དང་པོ་ང་ཨིམ་པྲེས་བྱས་བྱེད་དུ་ཡ་དང་པོ་དང་པོ་ལོ་ལྔ་སྔོན་ལ་ལོ་ལྔ་སྔོན། ལ། རུམ་ད། ཀོན་སི་ཊྲག་ཤན་འགྲོ་དེ་དང་ཐ་ལ་ཡུལ་ལི་དུ་ཡང་། ཨ་ནི་དེ་ངའི་གྲོགས་པོ་ཉོ་ཉོ་ཡིས་ཡིས་ཡ་ཤ་ལེ་ཝའི། ཡུལ་དེ་ཤ། དེ་དེ་དེ། ཤ་ཤ་ཤ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. དེ་མ་རེད་ཅ་ལག་ཞུ་ནོ་རང་ཡང་ཚུ་ལ་མ་ལིང་། ཅ་ལག་ག་རེ་ག་རེ་ཉོས་ཚང་མ་སྟོན་གོ་ཁ་ཅིག་ན་ན། ཁོ་གི་ན་ན་ཌི་མར་ལ་བི་ཌིའོ་ཤུཊ་བྱེད་བྱུང་མི་འདུག་འགྲོ་ཤི་ལ་སི་ཡ། ནི་ཅ་ལག་ཏིས་ཁེའུ་འགྲོ་ར་འདུག་ལ་སི་ནང་ཅི་ཅ་ལག་རེད་ཡ། ཨ་ནི་ནི་ཉོ་འགྲོ་ཡ་ཡིན། ངེད་རང་ཚོ་ལ་མ་ལེ་ན་ཨ་ནི་ངས་ག་རེ་ག་རེ་ཉོས་དོ་ཚང་མ་ངས་སྟོན་གོ་ཁེ་ཁེ་ཡོད་ཚོ་ཞུ་གོ། ཁོ་བི་ཌིའོ་རུ་ཤི་ཏ་དེ་ཤི་ཁ་ནས་རུམ་ཏིས་སྟོང་པ་ར་ཡ་ནི་ཀེ་ཏིས་ཨི་ཁོ་རུ་གོ་དུ་ཡ། ཁ་སི་ང་གྲོགས་མོ་ཐུག་ས་ཡ། ང་རང་སྐད་ཆ་བཤད་སྐད་ཆ། ལོ་ཡ་ལོ་དྲུག་ལོ་དྲུག་ན་ལོ་ལྔ་ཡིན་ན་ཅིག་ཐུག་གོ་རེད་ཡ། སྐད་ཆ་ཨེ་ནི་ངོ་ཤེས་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་དུས་ཚོད་ཧ་འདྲ་འགྲོ་ཡི་ཧ་གོ་མ་སོང་ཡ། མོ་མོ། ཨ་ཡིན་ཡིན་མ་ད་འགྲོ་ཡིན། དེ་ཌི་མར་ལེས་ཌི་མར། ནང་ཆེ་ཆ་ལ་རུ་ཉོས་ས་རེད་ལ་སི་ཊེ་ཤ་ལ་ཡི་ལ་ན་ས་སྤེན་པ་ཉི་མ་ལ་དིས་ར་ཤུ་ཡོད་རེད་ལ། ས་སོ་ཅ་ལག་ཉོས་ས་ཡིན། ང་ཚོ་དེ་ཡ། བླུགས་ས་དེ་དང་བླུགས་ཡ་ཡིན་པ། འཚང་ཁ་ཡོད་དེ་ཡ་དེ་རིང་ཝི་ཀེན་ར་ཡ། ང་ཚོ་དེ་རེ་ལི་རུ་ཉོས་ཡིན་པ། དེ་ནང་ལ་དེ། མ་ཆར་སེ་དེ་དང་ཡིན་གཅིག་མིན་ཡོད་ཐུག་ཕྱིན་ཡ། དེ་ཌི་མར་ནས་ཉོས་ཡིན་ཅ་ལག་འདི་ཅིག་བྱེད་ས། འདི་ནང་ལ་ཡོད་འཇུག་གོ་ཆུང་པོ་རེད་ཡ། ད་ངས་རང་ཚོ་ལ་སྟོན་འོང་ར། དང་པོ་ར་འདི་ཡ། མ་སི་ཀི་རོ་ཏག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 ་ནམ་ལོ་རུ་ཡོད་རུ་ཞིག་ཡོད། འདི་མ་སི་ཀི་རོ་ནེཊ་འདི་ཉོས་ར་ཡོད་གལ་ཆེན་པོ་རེད་ཤག་ཁ་ན་ང་ཚོ་ནེཊ་ག་རེ་ག་རེ་ཡིན་ར་ཡ། མ་སི་ཀི་རོ་ནེཊ་ག་རེ་ད་ཡིན་ར་ཡིན་ནའི་འདི་གལ་ཆེན་པོ་འདུག་ར། ཡིན་ད། ཕ་ལེ་བཟོས་འདི་ཉོས་ར། ད་འཛུ་ཕ་གི་ལ་ཡོད་ཡ་ཡོད་ར་ད་ར་ཡ་ད་ཡིན་ནའི་ང་། ཁོ་དེ་ལ་སྙིང་རྗེ་དེ་ལ་ང་ཕ་ནས་ཚུར་ག་དུས་སླེབས་ཀྱི་ཡོད་མེད་ཧ་གོ་ལེ་མ་ར་ཡ། ངས་ཅ་ལག་ཚང་མ་ཉོས་ཤིང་ཡོད། འདི་སྣུམ་བླུགས་ས། མགྱོགས་མགྱོགས་སྟོན་ར། ཨ་ནི་གྲི། ཨ་ནི་ཁོ་ལ་འདི་བྱམས་བརྩེ་ཡོད་གལ་ཆེན་པོ་རེད་ཡ་ད་གཙང་ང་དེ་དུས། བྱམས་བརྩེ་བྱེད་ས། ཨ་ནི་འདི་སབ་ཇི་བྱེད་ས། ནོན་སི་ཊིག་པེན། ཧེ་ལོ་ང་དེ་ལ་ཉི་མ་ཁ་ཤས་ཤིག་ནང་ཧ་ལ་ཟུན་ཟུར་ར་ཡིན་ནའི་ཡིན་རྗེས་ཁོ་རང་བི་ཡ་ང་མེད་དུས་ཟུར་ཟུར་མཚམས་མཚམས་ལ་རྟག་པ་ཕྱི་ལོགས་ཟ་དེ་ན་ཡག་མི་འདུག་གཙང་མ་ད་ཡོད་ཁོ་ཚོ་ཕ་གི་ཀེ་ཧྥེ་ཁ་ལག་ཟ་ཚེ་གཙང་མ་ཡོད་ར་ཡིན་ནའི་ཁོ་ལ་ནང་ཁ་ལག་རེ་ཡིན་རྗེས་ར་ན་བསམ་ངེས་ཡོད་ད་ཚང་མ་ཉོས་ཡིན། འདི་ཇ་ཚ། དང་པོ་ང་ཇ་ཡིན་མདོག་ཟེར་བ་ཕྱིན་འདུག་ར་ཡ་ཇ་ཚ་མི་འདུག་ཡ་ང་མྱངས། ཇ་ཚ་མ་འཁྲུ་ར་འགྲོ་ས་ང་ཇ་ཚ་མེད་ནི་ག་འདྲ་བླུགས་ར་ཇ། ངས་ཇ་ཚ་ཉོས་ཡིན་ཨ་ནི་འདི། བག་ལེབ་བཟོས། ཁོ་བག་ལེབ་རག་འོ་མ་རེད་ཡིན་རྗེས་བག་ལེབ་ཨེ་འདྲའི་དགའ་བོ་ད་ཡོད་མ་རེད་ནི། བ་རྟག་པར་འདྲེས་ཟ་དུས་ན་འཛམ་གླིང་བག་ལེབ་ཟ་ངེས་འཁྲུག་ད་འོ་དེ། ཇིན་ཇར་གར་ལིག་པེ་སི་བྱས། བསང་ཆུ་ཆུ་ཡ་འཛུ། ཨི་བྱས་ས་ཨ་ནི། ཁོ་སེམས་སྡུག་སེམས་སྡུག་མི་རྒས་པ་ཞིག་ར་མ་སོང་བེ་བི་ཆུང་ཆུང་ཞིག་སེམས་སྡུག་ཉོས་པ། ཨ་ནི་མ་ས་ལ་བྱས་སྣུམ་བྱས། ག་རམ་མ་ས་ལ་བྱས་ད་དེ་ཚོ་ངེད་ཀྱི་ཡ་པེ་ཀེ་ཆུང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 ་ཉི་མ་ཁ་ཤས་ཤིག་ང་ལ་རེད། མ་ཉོ་འོ་བསམ་ཟེར་ཡིན་ནའི་ད་ཡིན་ཅི་ང་ཡར་འགྲོ་ན་ཡང་ཁོ་རང་བི་མཚམས་རེ་མཚམས་རེ་བཟོ་ངེས་འགྲོ་ན། བཟོས་ཆུ་ཆུ་ཡོད་ར་ཡ་ནང་ཁ་ལ་མཚམས་མཚམས་ཟ་ཡག་པོ་ར་འོ་དེ་གི་ཨིན་ཌག་ཤན་ནི་ཁོས་ཉོས་རེད་ཡ། ཨ་ནི། དཱལ་ཁུ་ལ་ཊི་ར་ཕ་གི་ཚང་ཀ་ཡོད་དུ་ཊི་མར་ལ་ཡ་དེ་རིང་འདི་བྱས་ས་ད་ང་མགྱོགས་མགྱོགས་བི་རུ་སོ་ཧ་ལ་ན་ངེད་ཀྱི་ཕ་གི་ལ་རའི་སི་ཀུ་ཀར་ར་མ་ས་ཡ་ངེད་ཀྱི་སུའི་གི་ང་ཡིན་པ་སུའི་གི་ནང་ལ་ཡོད། ཨ་ནི་ནང་དྲི་མ་ཞིམ་པོ་འདི་ངའི་ཕེ་ཝ་རི་ཊི། ཡ་ཅི་ལས་ས་བིང་གི་ནས། བིང་གི་ནི་ང་ཡོད་ལས་ས། བི་ལིང་ཀིཊ་ང་ཡོད་ལེ་ཟེར་ད་ལྟ། ངས་ང་ས་ཡ་བི་ལིང་ཀིཊ་ནས། ཁོ་བི་ལིང་ཀིཊ་ནས་ཅ་ལག་ཁ་ཤས་ང་ཡ་ར་འོ་ཡ། ཡ། ངས་པེ་ཊི་གང་ཞིག་ང་ཡ་ད་ར། ཨོ། ད་ད་ཁྱོད་ཡག་པོ་ཞིག་ད་ད། ང་གཉིས་ཡང་ཌི་མར་ལ་འགྲོ་ཐོག་ཨ་ནི་ཚང་མ་དེར་མགྱོགས་ཉོ་ཉོ་པི་ལེཊ་ཉོ་ཁྲེམ་པ་ཞིག་ལགས་ལ་ཡང་ཨ་ནི་ཁོ་ཡི་བི་ལིང་ཀིཊ་ནི་ད་ཅ་ལག་ཁ་ཤས་ཤིག་ཉོ་ནི་ཉོ་འདུག་ར་ཡ། པི་ལེཊ་ཉོ་པི་ལེཊ་ནི་ང་ཞིག་ད། འོ་ཡ་ང་དེ་ནི་རང་ཟ་རེད་ད། ག་མི་རང་དེ་རང་ཟའོ། ཌིས་པོ་སི་བལ་རེད་ཤི་དེ་ཆག་པོ་ཞིག་འདུག་འོ་ཡ། ག་མི་ད། འདི་ར་བར་བེན། ཁྱེད་ཀྱི་མུ་ཁ་ནང་ངའི་ཁང་མ་སི་ར་ངའི་ཡིག་ད་ཆག་པ་ཉུང་ངེ་ར་བརླག་འགྲོ་འདུག་ག་འདྲ་བརླག་ཡོད་ཧ་མ་སི་དེ་བུ་མོ་ཚང་མ་རི་ལེཊ་བྱེད་འདུག་ཡོད་རེད་ཡ། ར་བར་བེན་ཞིག་ད་ནི་དེ་ཁ་ར། མ་ས་ལ་ད་དུ་ཚང་མ་ཉོས་ཡིན། བི་ལིང་ཀིཊ་ནི་ཉོས་ཏེ་ཉོས་ཡོད་ར་ཡིན་ནི་ད་ཕ་གི་ལས་ཞུ་དུས་ཉོས་བྱས་ནས་ཅ་ལག་མ་ར་སྐྱོ་ཚང་མ་ཡང་ངེད་ཀྱི་ཡང་བསྐྱར་བི་ལིང་ཀིཊ་ཉོས་པ། ནི་ད་རའིས། བཱ་སི་མ་ཏི་རའིས་ཕེ་ཝ་རིཊ་ང་འདི་རང་འདི་ཟ་ཡོད་ར། ད་དུས་ཨོ་རེན་ཇི་རུ་ཤུ་རུ་འདི་ཟ་ཡོད་ར། འདི་ཞིག་ཟ། ཨ་ནི་འདི་ཅབ་པལ་མཆ་ནི་ཌེཌ། རུམ་ནང་ལ་ཅབ་པལ་དེ་ཡ། ཞིག་ཟ། ཨ་ནི་བཱ་ཐ་རུམ། ཁོ་དེ་ལས་སྙིང་རྗེ་འདྲ་མི་འདྲ་ཉོས་ཉོས་ཉོས་ཤིག་ད་སྙིང་རྗེ། ཨ་འདྲ་བོལ་འདུག་ད་ཨིན་ཌག་ཤན་འདུག་ད་འདི་ཆེ། ཨ་ནི་ལྕགས་ཐབ་འདི་ཚོ་ཉོས་ཉོས་འདུག་ར་ཡིན་སྙིང་རྗེ། གཅིག་གཅིག་འགྲོ་མ་ཤི་ཉོ་མི་འདུག་དེ་འདི་ང་དེ་ཡག་པོ་མཐོང་མི་སྲིད་ར། ད་དེ་ང་རུམ་ལ་ཡོད་རེད་ཡ། ལྡི་ལི་ལ་ཡ། ད་ཁྱུག་སོང་ང་སྙིང་རྗེ་ང་མིན་ག་རེ་ད་ལས་ཀ་ཨིན་ཊ་སི་ཊེ་རེས་ཕུལ་བྱེད་དགོས་རེད། གཅིག་སྐྱིད་པོ་བྱས་ནས་བེཌ་སྒང་ལ་རི་ལེགས་བྱས་ནས་ཉལ་ཡག་པོ་ཡོད་ན་དེ་དང་སྙིང་ཁུང་ཚོ་ཡག་པོ་དགོས་ར་ཡ། དེ་རང་མ་སི་ང་ཕ་ཡུལ་འགྲོ་དུས་དེ་རང་མ་སི་དེ་ད་ལྟ་ཀྲབ་ཀྲབ་ཞིག་བཏིང་ཡོད་རེད་ཡ། འོ་འདི་འདྲ་གཅིག་པ་གཅིག་རྐྱང་ཅིག་ད་ཡ་སྒོར་མོ་1000་ནང་ལོགས་ལི་ད། འོ་འདི་འདྲ་ཌ་བལ་ཉོ་བསམ་སོང་དེ་རང་མ་སི་ཡ། དེ་ཅབ་པལ་དེ་བཱ་ཐ་རུམ་ཅབ་པལ་འདི་རུ། གཅིག་པ་གཅིག་རྐྱང་གཉིས་ཉོས་ཡིན། འདི་ཚོ་གོན་དགོས་དོ་ཡ་ས་གང་ནས་ག་འདྲ་ཁྱི་ལོ། འདི་དྲི་མ་ཞིམ་པོ་འདི་ངའི་ཕེ་ཝ་རིཊ་རེད། རུམ་ནང་དྲི་མ་ཞིམ་པོ་གཏོར་རེད། འདི་བྱས་ས་འདི་ནང་ལ་འདི་རང་འགྲོ་ས། འདི་བེག་ཡག་པོ་རག་ཨ་ནི་ང་ཁོའི་སྙན་ངོ་སྙིང་རྗེ་སྙན་ངོ་ཡ་མ་ཉལ་བ་ད་ཡ་ཟོབ་ལ་ནི་ཡ་བཟོ་བཅོས་ཡོད་ཡ། རྫུན་མ་ཅིག་སྙན་ངོ་ཤང་དུ་རེ་བ་ཅིག་ཤི་སྙན་ངོ་སྙན་ངོ་ཡག་ཅིག་ཉོས། འདི་ཡ་སྙན་ངོ་ཡོད་རི་ལེགས། སྙན་ངོ་འདི་ཉོས་པ། ཨ་ནི་ སྙན་ངོ་འདི་མེད་ན་སྙན་ཞུ་མེད་མེད། སྙན་ཞུ་སྙན་ཞུ་འདི་ན་ཡོད་དེ། དེ་ངས་ཁོར་བེཌ་ཤིཊ་ཅིག་ཉོས་ཡིན། ཁོར་བེཌ་ཤིཊ་ཉོས་ཉོས་ར་སྙིང་རྗེ་ཁོར་བེཌ་ཤིཊ་རྐང་གཅིག་ཉོས་ད་འདི་ངས་བཀྲུ་ཡ་ཤན་ཡིན་ར། འདི་ཌ་བལ་བེཌ་ཅིག་འདི་ནང་སྙན་ངོ་གཉིས་ཡོད། སྙན་ཞུ་སྙན་ཞུ་གཉིས་ཡོད་ནང་ལོ་གཅིག་ཞིག་ཟ། ཨ་ནི་འདི་ཅོག་པར་འདི་ར། ད་ནི་ང་ཡང་དྲན་པ་བརྗེད་ཤ་ལ་ཁ་ཤས་ཉོས་ད་པི་ལེཊ་འགྲོ་ད་པི་ལེཊ་འགྲོ་དྲན་པ་བརྗེད་ཤ་ཨ་ནི། ཕ་ནི་ནི་ཁོ་ང་ཨ་ཊ་ཉོས་བྱུང་མ་ས་ཕ་ནི་ནི་ཨ་ཊ་ང་ཡིན་ད་ལེ་བ་རེད་ཨ་བི་ལིང་ཀིཊ་ནི། ལེ་ས་ར་འདི་ང་ཀབ་སྙིང་རྗེ། ཀབ་སྙིང་རྗེ་གཉིས་ཀབ་སྙིང་རྗེ་གཉིས། སྒོར་མོ་80་རེད་གཅིག་གཅིག་ལ་ཡ་སྒོར་མོ་80། ནང་ཆ་ཐུབ་མེད། སྒོར་མོ་79་རེད་ཤི་དེ། འོ་དེ་གཉིས་བྱས་ས། ཨ་ནི་ཡ་ཁོ་ར་ཧ་ན་བི་ལིང་ཀིཊ་ནི་ཁྱོད་གང་མིན། བི་ལིང་ཀིཊ་ནི་ཁྱོད་ཆེད་དུ་འདི་ཉོས་ད་ལ་ལན་ཆ། མཱ་སི་ཀི་ཉོས་ཤི་ར་པི་ལེཊ་ཉོས་ཤི་ར་ཨ་ནི་དུག་སྦྲང་འོ་དུག་སྦྲང་སྨན་སྟེར་ཤི་དོ་ཡ་ཁོང་ཚོ་ཡིན་ངའི་གྲོགས་མོ་དེ་ལ་ན་དེ་དུས་ད་ཕ་ཡི་ཉོས་མ་ཚོ། ངའི་གྲོགས་མོ་ཡིན་ལ་ཟེར་ཡ་དེ་ཨ་གར་པ་ཏི་རོ་ཇོ་རེ་ཡིན་ལ་ཟེར་འོ་དེ་ཉོས་ལ་སོང་ང་ཚོ་ཕ་ཌི་མར་ལ་ཆག་འགྲོ་ཡི་ར་རག་མ་ཟེར་ཡ་ཚུར་ལས་ར་ཁོ་ཡི་བི་ལིང་ཀིཊ་ནི་ང་སྒོར་མོ་160་ར་ང་དེ་ཨ་གར་པ་ཏི་རོ་ཤོ་ལ་ཟེར་གྲོགས་རང་ཡོད་ཡག་པོ་ཤི་ལ་ཟེར་འོ་དེ་ཉོས་ག་ན་བ་དེ་ལ་ཡོད་མ་ཆར་ཡོད་པྲོབ་ལེམ་འདུག་ཡ་ད་ཇུན་ཇུ་ལའི་ནི་མ་ད་ཆར་པ་སི་ཛན་ན་ད་ཤི་འདུག་ཡ་ཌེང་གུ་རོ་ནར་སམ་ང་ད་ཨོ་ཟེར་ད་ཁོ་ཡ་སྙིང་རྗེ་ང་ཤི་འདུག་འོ་དེ། ང་ག་དུས་མ་ཤི་ཆེན་ཧ་གོ་མེད་ཡ་ནི་ཇུན་ཇུ་ལའི་ལ་ཁོ་དེ་ཅིག་ཁུ་ལ་ཨ་རེད། ཨ་ནི་ད་རིང་ངོ་ད་འདི་ལས་འོར་ག་རེ། ཨར་བན་ཀམ་པ་ནི་ནི་དེ་སྐད་དང་བ་ནེཊ་ག་རེ་ངེས་དེ། ལྟ་བ་ད་ཁོང་ཚོ་སྒེའུ་ཁུང་འདི་སའི་ཛི་མེ་ཤར་བྱེད་འགྲོ་ཟེར་ར། དེ་བྱེད་ས། ད་ད་ངེད་ཀྱི་འདི་ནི་འདི་ལ་ང་ཡིན་ག་རེ་ཁོས་བི་ལིང་ཀིཊ་ནི་ང་ཟེར་ངས་སུའི་གི་ནི་ང་ར། སུའི་གི་ནི་གང་ང་ཡིན་ལ་ན། ཙོང་ཊོ་མེ་ཊོ་འདི་ཚོ་ཕ་གི་ལ་དུས་ཚོད་རང་ག་ཟེར་ཙོང་ཊོ་མེ་ཊོ་ཅི་ཀེན་དང་ཚང་མ་ང་ཡིན་པ་དེ་ནས་ནི། དེ་རིང་ནང་གི་ཁ་ལག་ཞིམ་པོ་ཞིག་བཀྲ་ཤིས་ལགས་ལ་ཅི་ཀེན་ཞིམ་པོ་ཞིག་ཟེར་སྤྲད་ཡིན། འདི་ནང་ངའི་རའི་སི་ཀུ་ཀར་ང་ཡིན་པ། ཕ་གི་ལ་རའི་སི་ཀུ་ཀར་ཡོད་གོང་སྒོར་མོ་3000་རྫ་སུ་འགྲོ་ཞིག་ལོས་འདུག་ར། འོ་ནི་ཡོད་ཆུང་པོ་འདི་ད་ང་ཆུང་པོ་འདི་ནི་དགོས་ཡ་མི་འདུག་ར་ཡ། ད་ཨིན་སི་ཊ་མར་ནང་ལ་འདི་ལ་ཧོ་ར་སི་ངས་ཅིག་ཨོ་ཌར་འདི་ག་ང་ཡིན་ལ་ན། འོ་འདི་ནང་ད་དེ་ཅ་ལག་ཁ་ཤས་ཤིག་རག་ཡོད་མ་རེད་དེ། ཨེ་འགྲོ། འདི་ཁ་ལག་བ་ར། ཁ་ལག་བཟོ་ཡ་འདི་སྐྱོ་བརྗོད་ཡ་འོ་འདི་ཕ་གི་ལ་སི་ཊིལ་མ་ཞིམ་འདུག་ཝུ་ཌན་ག་ཞིག་རག་མ་སི་ར་ནི་འོ་འདི་ཝུ་ཌན་ག་ཞིག་ཅིག་ཅིག་ང་ཡིན་པ། ཨ་ནི། ག་ཉོས་རེད། ཨ་ནི་ཨ་ཊ་ང་ཡིན་པ། ཨ་ནི་སྒོ་ང་ང་ཡིན། བྷི་རེཌ་ང་ཡིན། སང་ཉིན་བྷི་རེག་ཕ་སི་བཟོ་ཡ། ཕྱི་ལོགས་ནས་ཟས་མེད་ད་ང་ཡོད་ནང་ཁ་ལག་བཟོས་ནས་ཟས། ར་འོང་འདི་བྱེད་ས། ཨ་ནི་ཞོ་དང་ཅི་ཀེན་དང་ཀེ་ལ་དང་མཛུ་ང་ཨི་ལེག་ཊྲིག་ནི་ཨ་ག་རོ་ཇི་བྷི་རེན་ནི་1800ལ་རག་1800ལ་རའི་སི་ཀུ་ཀར་ཅིག་རག་ས་1་ལི་ཊར་ཅིག་འུ་ནང་སབ་ཅི་བོ་ཨིལ་བྱས་ཡོད་འདུག་ང་མེད་དུས་ཁ་ལག་མཚམས་མཚམས་བཟོས་མ་ཤེས་ནང་མ་ཤེས་ལ། རེད། བཟོས་བཟོས་ཁོ་སྙིང་རྗེ་མཚམས་མཚམས་ཡ་བཟོས་ཁོ་བཟོས་ནན་པོ་རེ་བཟོས་ད་ཡ། ཁ་ལག་ཡང་ཊེ་སི་ཊི་བཟོས་མ་ཡ་ཁོ། ཊེ་སི་ཊི་མ་རེད། ཊེ་སི་ཊི་བཟོས། དང་པོ་ང་ཨིམ་པི་རེ་སི་བྱས་བྱས་དུས་ཡ་དང་པོ་དང་པོ་ལོ་ལྔ་སྔོན་ལ་ལོ་ལྔ་སྔོན་ཡ་ཨིམ་པི་རེ་སི་བྱས་ཁོ་ཅི་ཁོ་འདི་འདྲ་ཞིམ་པོ་བཟོས་ཤག་ཡིན་བསམ་ཟེར་ཁྱོད་བཟོས་མེད་ལ་འོང་ལ་ཟེར་ཁྱོད་བཟོས་མེད་ལ་འོང་ལ་ཟེར། ཟ་ཁང་ནས་ང་ཡོད་དུ་འགྲོ་དུ་ད་ལེ་ར་ཡ། ཨ་ནི་འུ་ཐུ་ཐུ་ཐུ་སེམས་པ་གཏིང་ནས་ཟེར་ར་ད་ཨིམ་པི་རེ་སི་བྱས་བྱས་དུ། ད་ཆ་ཚང་རྒྱ་པོ་རུ་བྱི་ར་ཅི་ཀེན་བཟོས་དུ་ལོ་ཅི་ཀེན་བྱི་ར་ཚོ་བཟོས་ཟེར། ངས་སྔོན་མ་བཟོས་ཡོད་དུ་ད་ད་ལྟ་བཟོས་ཡོད་དུ་ཁྱོད་རང་ང་བཟོས་ར་ལས་ཞོ། ལ། གུང་སེ་ཨེགས་ཊེན་ཤན་ཐུག་འདུག་ཅི་ཀེན་ཆུང་ངུ་སེམས་ཀྱང་ལ། དེ་རིང་ཉིན་ཐོ་འདི་དེར་ད། ཁ་ལག་རེ་འདི་ལ། ཧོལ། འདི་ལ་ཧོལ་ག་རེ་ཧོལ་ལོ་རེད། འདི་ལ། བཀྲ་ཤིས་ལགས་ཀྱིས་ཚང་མ་སྒྲིག་སྒྲིག་བཏང་བསྡད་ཤག་སྣུམ་དང་ཚོ་ཕར་ཚུར་བླུགས་ཚང་མ་བླུགས་བསྡད་ཤག་དེ་འོང་འདི་པའི་ངོས་ང་དྲན་པ་བརྗེད་ཤག་ལ། སྙིང་རྗེ། མགྲོན་པོ་སླེབས་ར་ནང་ལ་བསྡད་ས་མེད། རྐུབ་བཀྱག་དང་འདི་འདྲ་ག་ཅི་ཡོད་མ་ར་འདི་འདི་ག་ལ་རྐུབ་བཙུགས་བསྡད་ར། དེ་ལ་རྐུབ་བཙུགས་བསྡད་རེད། ཚང་མ་གཅིག་གཅིག་གཅིག་ཕྱིན་ཐབས་གོང་ད་ལ་ད་ཐུག་མ་ཟེར་ར་ཡ་འོ་དེ་སྒོར་མོ་ག་ཚོད། ཚང་མ་ཁྱོན་བསྡོམས་ནི་སྒོར་མོ་5000ཙམ་འགྲོ་ཟེར་ར། ཨ་ནི་རའི་སི་ཀུ་ཀར་དེ་ལ་སྒོར་མོ་1800ལོགས་ཀ་ལྔ་ཡིན་པ་ར། ཨེ་འགྲོ་ཞེས་ད་དེ་རིང་ཤོ་པིང་ནང་ནས་ཀྱི་ཤོ་པིང་འགྲོ་ཆ་སོང་། སྒོར་མོ་5000བྱས་6700། 7500འགྲོ་རྩ་ཁ་ཚིག་འགྲོ་ཉོས་ར་འོ་དེ་ར། དེ་རིང་ཤོ་པིང་ད་རང་ཡིན། ཨིན་སི་ཊ་མར་ནི་ར་སི་ར་ང་ཚོ་དེ་གོང་གོང་སྒོར་མོ་ དེང་སང་ཡང་དེང་སང་ཡོད་ལས་སླ་པོ་འདུག་ར། ཚང་མ་སོ་སོའི་ནང་ལ་ཡོད་བཞིན་དེ་བོ་ཊན་གཅིག་མནན་ཅ་ལག་ལྔ། བོ་ཊན་གཅིག་མནན་ཅ་ལག་ལྔ། ར། ཨེ་ཅོ་ཨ་ལ་ས་འོ་དེ་ངའི་རྐང་དེ་ངས་ཉོས་ཡིན། དེ་དེ་ནང་ལ་ཝེ་ཇི་ཊེ་བལ་སི་ཊིམ་བྱས་འདུག་མོག་མོག་བཟོས་འདུག་འབྲས་བཟོས་འདུག་ཨ་འདི་འདི་ནང་ལ་ཅི་ཀེན་དང་ད་ཅི་ཀེན་དེ་ལ་ཕི་རེ་ཤི་ར་ད་ར་འོར་ད་ཡིན་ནའི་ང་འགྲོ་ཉོ་ཕྱི་ལོར་ཅི་ཀེན་ཉོས། དེ་རིང་ང་ཁོ་ལ་ཅི་ཀེན་བཟོས་ཡིན། འབྲས་དང་ཅི་ཀེན་དཱལ་སིམ་པལ་ཙོང་ཊོ་མེ་ཊོ། ང་འདི་རྒྱུག་འདི་ཤིང་ག་ཅིག་འདི་ར་མ་སི་ལ་ས་ཕ་ཡི་ཌི་མར་འདི་ནི་ཉོས་པ། ཨ་ནི་བྷི་རེ་ཌི་དང་བྷི་རེ་ཌི་སང་ཉིན་བྷི་རེག་ཕ་སི་ལ་སང་ཉིན་ཁོ་གུང་སེང་རེད་ཡ། ང་རང་གི་ནང་ཁ་ལག་ཟ་ཡིན། ཕྱི་ལོགས་ཁ་ལག་ཟ་ས་ཡིན་ཐང་ཆད་སོང་། འདས་གོ་ང་། ཙོང་ཊོ་མ་ཊོ། འདི་བཟོས་རེད་ཤག་ང་དེ་ཙོང་ཊོ་མ་ཊོ་དུ་བྲིས་ཡོད་ཤག་དུ་ཡོད་ཡག་པོ་དུ་བྲིས། འབྲས་ཚ་ས་དེ་ཅི་ཀེན་དེ། ཝ་ཅི་ཀེན་ནང་ཞོ་དེ་བླུགས་ཡིན་པ། ད་ད་ད་ཡ་སྙིང་རྗེ་བཀྲ་ཤིས་ལགས་ཀྱིས་ང་རང་ཅག་བླིང་གི་ང་རང་ཅག་ངས་བླིང་གི་ནི་ཁ་ཅིག་ལ་ད་པི་ལེ་ཊི་ཡ་པི་ལེ་ཊི་ང་ར་མ་ས་དང་གི་ཁོ་སྙིང་རྗེ་སི་ཊིལ་པི་ལེ་ཊི་ཅིག་ཉོས་ས་ར། མེན་ཨིན་གྷི་རི་ཌི་ཡེན་ཊི་དེ་ག་རེ་དྲན་པ་བྱེད་ཤི་ལ་ད་ལ་ད་བཀྲ་ཤིས་ལགས། ཚྭ་དྲན་པ་བྱེད་ཤི། ཚྭ་ཉོས་དྲན་པ་བྱེད་ཤི་ད། ཚྭ་ཉོས་དགོས་ཡ་ཚྭ་ཉོས་ད། ཨ་ནི་ཁོ་རང་ལ་ད་ང་བསམ་སི་ཡ་མ་ས་ལ་ཨེ་འདྲ་མ་ས་ལ་ཨེ་འདྲ་འདྲ་མ་འདྲ་དེ་འདྲ་རེ་རེ་བཞག་ལེ་ད་ཡ་གི་ད་རུ་དམ་ཆེ་ད་ཁོ་ཁ་ལག་ཟོན་ཟོས་རེ་ཡ་ཙམ་ཙམ་ད་ནི་ངས་ཨེ་འདྲ་ཉོས་ཤིང་འདི་བླུགས་ས་དེ་ཡ་མ་ས་ལ་བླུགས་ས་དེ། ད་རིང་ད་གྷོ་སི་རི་ཤོ་པིང་ཡོད་ཆ་ས་ད་རེ་ཤི་ལ། ད་ཉོས་ཉོས་ཤིང་ད་ག་ད་སྙིང་རྗེ་ཁོ་རང་ཡང་དེ་ལ་ནང་འགྲོ་ཤི་དེ་འོར་ང་ར་ཕ་གི་ལ་ནང་སིམ་ནི་ཤ་ད་ཉོས་ཤིང་དེ། ཨ་དེ་དེ་བླུགས་ཚར་ཡིན་ར། དེ་དེ་བཀྲ་ཤིས་ལགས་བོལ་རེད། དེ་ཐ་ལིང་ཉ་ཅི་དེ་ཐ་ལིང་སི་ཊིལ་ཐ་ལིང་། དེ་ཡང་ཡང་སྐྱོ་སྐྱོ་དེ་བྱས་དྲན་པ་ཅི་སྐྱོ་ཉོ་དྲན་པ་ཅི་ད་དེ་ང་ཧ་འདྲ་བླུགས་ དེ་ངས་ལི་ཤོག་དེ་དེ་ད། ཁྱོད་བླུགས་ད། ཁྱོད་མ་ང་བླུགས་མ་ད་ཁྱོད་ཤིན་བླུགས་ད། རའི་སི་བཟོས་ཡིན་ད་ཊེ་སི་ག་འདྲ་ན་འདྲ་ལ་དོང་མ་དོང་ལེ་ན་མོ་ང་ཚོ་དེ་ས་ལ་ས་འདི་ཡོད། ཨོ་ཁེ་ཚང་མ་ལ་བའི། ལག་པ་འདི་ན་ལག་པ་བའི་ལེ་ད། ཨོ་ཁེ་བའི་ཚང་མ་ལ། དེ་རིང་བརྙན་ཐུང་དེ་ག་རང་ཡིན།